པར་ཅིག་ཁྱེར་ཟེར་ཡ། དེ་ཟེར་ད། སྒོ་ར་ནི་ཆེ་ཐག་ཆོད་ཡོད། རྒྱབ་ལོགས་ལ་ཡ་ལྕང་མ་འདི་ག་བཏབ། གཡས་གཡོན་ལ་ཡ་གཟིམ་ཅལ་དང་། དེ་ལ་ནི་ཞོག་ཁོག་དང་ཚལ་འདི་ག་བཏབ། ཨ་མ་ལོ། དངོས་གནས། ད་དབྱར་ཁའི་དུས་ཚོད་སླེབས་སོང་ན་ཨ་ནི་བྱིའུ་ཆུང་འཇོལ་མོའི་བེ་ད་གསུང་བཤད་ད། རེད་རེད་རེད། རྒྱབ་ལོགས་འདི་ནས། འདི་སྔོན་མ་ས་ཆ་འདི་ནས། སྔོན་མ་ཁྱེད་རང་གིས་གསུང་ཡག་འདི་སྣུམ་ནག་འདི་རེད་པས། འོ་སྣུམ་ནག་འདི་རེད། ཨོ། དངོས་གནས་འགྱུར་ལྡོག་བྱུང་ཤག་འགྱུར་ལྡོག་བྱུང་ཤག་ཨ་ནི་སྟོབས་རྒྱལ་ལགས། སྤུ་གུ་ག་ཚོད་ཡོད། ལགས། ང་སྤུ་གུ་གསུམ་ལས་མེད། ཨོ་ཙི་རེད། གཞན་ཁྱེད་རང་ཚོ་སྤུ་གུ་ཞེ་པོ་སྐྱེས་བྱས་ཉན་གི་ཡོད་ད་ཚོ། རེད་རེད་རེད་རེད། ད་གཟིགས་དང་ང་ཚོ་ཡ། སྤུ་གུ་གཅིག་དེའི་སྔ་ས་ནས་རང་མགོ་ཐོན། ད་དེ་ཤ་སྐྱིད་ཤག་རེད། ཨོ་ད་སྤྲོ་པོ་རེད་ད་དངོས་གནས། ད་ང་རང་ཆ་བཞག་ན་ནི་སྤུ་གུ་ཆུང་ཤོས་དེ་བུ་མོ་ཡིན། ད་ལྟ་པེ་ཅིང་ལ་ཡ་སློབ་གྲྭ་ཆེན་མོ་ཡོད། འབྲིང་བ་དེ་སློབ་གྲྭ་ཐོན་བྱས་ལས་ཀ་རག་སོང་། ད་ཆེ་ཤོས་དེ་རེད། དེ་རྒྱ་ནག་ལ་ཡ་མ་ལོན་བྱས། གཞུག་གུ་ད་ནང་བསྡད་བྱས་ཞིང་ལས་བྱེད་ཀྱི་ཡོད་རེད། སྙིང་རྗེ། ད་བྱས་ན་ཁོ་སྐྱོ་ཤོས་རེད། ད་སྐྱོ་ཤོས་མ་རེད་ད། ཨ་ནི། ཁོ་འཇོན་ཤོས་ཡིན་ད། ག་འདྲས། ཞིང་པ་བྱས་བྱས་འཇོན་ཤོས་ལ། འོ། སྤུ་གུ་དེ་ལས་སླ་པོ་མེད་ད། དཔེར་ན་ཁོས་ཞིང་ལས་བྱས་པའི་ཞོར་ལ་ཡ་ག་རེ་ཟེར་ན། གྲོང་གསེབ་ལ་ཡ་སྔོན་ལ་ཇ་ཁང་ཞིག་བཙུགས་པ་རེད། དེ་ཨོ་ཙི་བྱུང་དུས་ཙམ་པ་ཨ་ནི་ཤན་ལ་ཡ་ཡང་ཆང་ཁང་ཅིག་བཙུགས། ཆང་ཁང་བཙུགས། ཨོ་ད་དེ་ཡོང་འབབ་དྲག་འདུག་ཨོ་ཡོད་ཀྱི་རེད། དེ་ནས་ཨ་ནི་ཨོ་ཙི་ཨོ་ཙི་ཨོ་ཙི་ཡོད་དུས་ཙང་ག་རེ་ཟེར་ན་ས་གནས་ལ་ཡ་དེ་ག་མགྲོན་ཁང་གསར་བཙུགས་ད། མགྲོན་ཁང་ལ། ཨོ། ད་ཁྱེད་རང་མགྲོན་ཁང་དེ་ལ་ཡང་དངོས་གནས་ཡོང་འབབ་དྲག་མོ་འདུག་ག་རེད་རེད་རེད། ཨོ་ད་དབྱར་ཁའི་དུས་ཚོད་སླེབས་སོང་ནས་ཨ་ནི་ང་རང་ཚོ་རྒྱལ་སྤྱི་རྒྱལ་ནང་གི་སྐུ་མགྲོན་དེ་གའི་འཚང་ཁ་ཤིག་ཤིག་བྱས་ཕེབས་ཀྱི་འདུག་ག་རེད་རེད་རེད། ཨོ། འོ་འདྲ་རེད། བྱས་ཙང་ད་ད་རེས་ངའི་བུས་ལྷ་ས་ཡ་དེ་ཅིག་ས། གསོལ་མགྲོན་ཁང་ཆེན་མོ་རྒྱག་རྩིས་འདུག་ལྷ་ས། ཨོ་ད་ད་རེས་ང་དོན་དག་གཙོ་བོ་འདི་ཡིན་ད། ལྷ་ས་ཡོང་ད་ཡིན། ཨོ་ལགས་སོ་ལགས་སོ། ད་ཡིན་ནའི་ལས་ས་ཆ་གོང་ག་རུ་འདུག་ག་ཡོད་རེད་ལ། ལྷ་ས་ས་གོང་ཞེ་པོ་ཡོད་རེད། བྱས་ནས་ང་ས་ཆ་འདི་རག་བྱུང་། རག་བྱུང་ངས། ཨོ་གྲོང་ཁྱེར་དཀྱིལ་ད་ཅིག་རག་བྱུང་། ད་གོང་ཤོར་ཡོད་རེད། ཨོ་ཙི་ཨོ་ཙི། ཁྲི་30་40་ད་ད་ག་སུ་རེད། ད་ད་རེས་ས་ཆ་དེ་ཡ་འདི་ཤོར་སོང་། ཁྲི་150་ཤོར་སོང་། ག་རེ། ཁྲི་150་ལ། ཨོ། ད་ཡིན་ན་ས་ཆ་ཡག་པོ་འདུག་ག་ཨ་པག་ལོ་ཀུ། ཨོ་ཨ་ནི་ཞུ་ཨ། ཁ་པར་ཅིག་སླེབས། ཉན་མི་འདུག་ཧ། ངའི་བུ་རེད་ཤག་ཨོ། བུ། ག་པར་ཡོད། ག་རེ། པེ་ཅིན་ནས་ཁྲེང་ཏུའུ་སླེབས་ཚར་ཨེ། ཨོ་ཨོ་དོན་དག་གྲུབ་སོང་ངས། ག་རེ། ཨོ་ཨོ། རང་གི་འདི་གན་རྒྱ་འདི་ག་འདྲ་བྱས་སོང་། ག་རེ། ཁྲི་60་ཤོར་སོང་ཨེ། ཨོ་གོང་ཆེན་པོ་རེད། ད་ཡིན་ན་གལ་ཆེ་མ་རེད། ཏོག་ཙམ་བཅག་ན་ཡག་ཤོས་རེད་བ། དེ་ནས་མ་བཅག་ན་གཡུག་ཤོག་རང་བདེ་གི་བདེ་གི་བྱེད་ད། ཨོ་ཨོ་ཡ། མགྱོགས་པོ་ལོག་ཤོག་ཨ། ང་དེ་རིང་ལྷ་ས་ཡ་པ་ཏྲ་ཤི་ལ་ནང་བསྡད་ཡོད། ཨོ་ཨོ་ཡ། ཨོ་ཙི། བུ་ད་དོན་དག་དེ་རེད། ཨོ། ཡ་དོན་དག་ད་ག་ཡིན། ད་དེང་སང་ད་ག་རེད་ད། ཞིང་པ་སོ་སོ་འཇོན་པ་ཡིན་ན་ཨོ་ཙི་འདུག་རེད་རེད་རེད། དངོས་གནས་རེད། མ་འཇོན་ན་ཡང་གལ་མི་འདུག་ཨ། རེད་ལ། བྱས་ཙང་དཀའ་ལས་རྒྱབ་ཐུབ་ཡིན་ན་ནི་འབྲས་བུ་འདུག་རེད་རེད། དཀའ་ལས་རྒྱབ་མ་ཐུབ་ན་འབྲས་བུ་སེམས་ཐག་ཤག་འགྲིག་ཤག་འགྲིག་ཤག་སྟོབས་རྒྱལ་ལགས། ད་འགྱུར་ལྡོག་བྱུང་ཤག་ད་ཡིན་ན་འགྱུར་ལྡོག་དྲག་མ་རེད། ད་ང་རང་ཆ་བཞག་པ་ནས་དཀའ་ལས་རྒྱབ་པ་ཡིན་ད་ལེ། རེད་རེད། ཐུགས་ཁག་མེད། ཡིན་ན་ཁག་ཅིག་ལ་ཡོད་མ་རེད། དཀའ་ལས་རྒྱབ་མ་ཐུབ་བྱས་ག་དུས་ཡིན་ན་ཏང་དང་སྲིད་གཞུང་ལག་པ་བརྐྱངས་བྱས་འཚོ་བ་སྐྱེལ་གྱི་ཡོད་རེད། ཡོད་རེད། ཁག་ཅིག་འདྲ་ཡོད་རེད་ད། འདི་སྐྱེལ་མཁན་ཅིག་ཡོད་རེད་བ་ལེ། ལོ་ལྟར་རེ་བཞིན་སྐྱོབ་གསོ་སླེབས། སྤུ་སྐྱེ་ཡ་ཅིག་མི་འདུག་རེད་རེད། བྱས་ཙང་ང་རའི་ལྟ་སྟངས་འདི་རེད། ཏང་གི་སྲིད་ཇུས་ཡག་པོ་བྱས། ཡ་སོ་སོ་རང་གིས་འཁྲབ་དགོས་འདུག་ཨ། དཀའ་ལས་རྒྱབ་དགོས་གི། ཀླད་པ་ཡག་པོ་ཡོད། ཀླད་པ་ཡག་པོ་ཡོད། ཅི་ལྟར་རེད། ཅི་ལྟར་རེད། འགྲིག་ཤག་འགྲིག་ཤག་བྱས་ན་འགྱུར་ལྡོག་བྱུང་ཤག་དངོས་གནས་ཡིན། འོ་ཅི་རེད་པ་སྟོབས་རྒྱལ་ལགས། གྲོང་གསེབ་ལ་ཡང་བུ་མོ་སྙིང་རྗེ་མོ་དེ་ཡོད་ཀྱི་ད། འོ་ཙི་ཡོད་གོ་བྱུང་། ག་རེ། བུ་རང་གྲོང་གསེབ་ནས་མནའ་མ་ཅིག་ལེན་དགོས་བསམ་གྱི་འདུག་པས། ནག་པོ་དེ་ཡོད་ཀྱི་ད་དངོས་གནས། ནག་པོ་དེ་འདྲ་ཡོད་གོ་བྱུང་། འོ་ན། ང་ཚོ་གྲོང་གསེབ་བུ་མོ་དེ་གའི་ཤ་ཚ་ནག་ཚ་ཡོད་དེ་ལས། གཟུགས་བྱད་དགོས་ན་གཟུགས་བྱད། རྣམ་པ་དགོས་ན་རྣམ་པ། སེམས་བཟང་དགོས་ན་སེམས་བཟང་ཡོད་ད། པ་སྟོབས་རྒྱལ་ལགས་ནི། འོ་ཅི་རེད་པ་སྟོབས་རྒྱལ་ལགས། ང་ཡང་གྲོང་གསེབ་ནས་བུ་མོ་ཞིག་ངོ་སྤྲོད་གནང་ན་འགྲིག་གི་རེད་པས། གནང་དང་མི་དགོས། འོ་ན། ངས་རང་ལ་ཡང་བུ་མོ་ཟེར་དུས་རྩེ་གྲ་ཞིག་ངོ་སྤྲོད་བྱེད་དགོས་པས། ཐུགས་རྗེ་གནང་པ་སྟོབས་རྒྱལ་ལགས། རྗེས་མ་ལྷ་སར་ཕེབས་སོང་ན་ཡིན་གཅིག་མིན་གཅིག་ནང་བཞུགས་ག་ཕེབས་ཨ། ཨོ་ཙི་ཡིན། ང་པ་སྟོབས་རྒྱལ་ལགས་ཁྱེད་རང་དགའ་པོ་ཞེ་པོ་ཡོད། འོ་ན། ང་ཡི་རང་ལ་དགའ་པོ་ཞེ་དྲག་ཡོད་ད། ཡ་པཱ་ལགས་གསོལ་ཞུ་ད། ཨ་ལེ་རང་མར་སྡོད་ད། མར་སྡོད་ད། འོ་ན། འདི་ངའི་སེམས་པའི་མཚོན་བྱེད་ཡིན། བུ་རང་ཉོ་ཞིག་འདི་ཆུ་ཚོད་མ་རེད། དེ་ད། འདི་ང་ཕྱི་རྒྱལ་འགྲོ་དུས་ངས་སུད་སི་ས་དེ་ནས་ ཆེད་མངགས་ཉོས་པ་ཡིན་ད། ལགས། པཱ་སྟོབས་རྒྱལ་ལགས་ཁྱེད་རང་ཕྱི་རྒྱལ་ལ་ཕེབས་མྱོང་ཡོད་པས། ཨ་འགྲོ་མྱོང་ཡོད། གཞེས་ནིང་ལོ་ལ་ང་ཚོའི་རྒྱལ་ཁབ་ཀྱི་ཞིང་པའི་འཐུས་མི་མང་པོ་ཅིག་ཕྱི་རྒྱལ་ཕྱིན་པ་རེད་བ། ལྟ་སྐོར་བྱེད་པར་ཕྱིན་པ་རེད། དེ་དུས་ང་རང་ཡང་ཡོད། དེ་དུས་ཉན་རྒྱུ་རེད། ཨོ་ཨོ། ད་བྱས་ན་ཆུ་ཚོད་དེ་ཡ་གོང་ཞེ་པོ་གནས་ཡོད་ཀྱི་རེད་ད། ཡ། བུ་རང་དགའ་པོ་བྱུང་ན་འགྲིག་གི་རེད། གོང་ཅིག་ད་རྩིས་རྒྱག་མ་རེད། པཱ་ལགས་འདི། པཱ་སྟོབས་རྒྱལ་ལགས་འདི། ང་། ག་ས་ཕར་ཉོས་ཤིག་བྱས་ན་ཐུགས་རྗེ་གནང་། ཧ་ཧ་ཙི་གལ་ཆེ་མ་རེད། གལ་ཆེ་མ་རེད། ཅི་ཡ་ཏག་ཏག་ཙི་བསྐུར་སོང་ཡ། ཨོ་ཡ་ད་ཏག་ཏག་བྱས་ཤག་པཱ་སྟོབས་རྒྱལ་ལགས་ཐུགས་རྗེ་གནང་། ཨ་ཙི་གལ་ཆེ་མ་རེད། ང་མགོ་སྐོར་ལ་རྒྱག་སྐྱབས་སོང་བ་ལ། ཕྱི་པོ་བསྡད་པས་ཡང་། ཕྱི་པོ་ཞེ་པོ་མ་རེད། ཆུ་ཚོད་12་ཙམ་རེད། ད་ཕྱི་པོ་ཞེ་དྲག་མ་སྡོད་ཨ། ཨ་ག་ད་དུ་ལ་ནི་ཞེ་པོ་ཅིག་དགོས་ཡོད། ཡ། ཡ་ཡ་ཡ། ཡ། ཡ་ཙེ་ཁོ་ཚོ་པག་ཡོད། ཨ་སྟོབས་རྒྱལ་ལགས་ག་པར་ཕྱིན་སོང་། ད་ཞོགས་ཀས་སྔ་མོ་ནས་ཕྱི་ལོགས་ཕྱིན་སོང་། འོ་ཙི་མེད། ཁ་ལག་ཡང་མ་བཟས་བྱས། ད་མི་ལ་སེམས་ཁྲལ་ཞེ་དྲག་བྱེད་དགོས་མ་རེད། སོ་སོ་མར་བསྡད་ཁ་ལག་ཟོ། ད་ང་ཟ་འོ་ཟ་གི་མེད་ཡ། བུ་ཇ་འཐུང་ཨ་མ། ཨ་མ་ལགས་ད་བསྡད་པ། ག་རེ་ད། ནམ་རྒྱུན་ཆུ་ཚོད་སྐྱོང་འདོད་མེད་པ་དེ་རིང་ཆུ་ཚོད་རེ་ལྟ། ཨ་ལས་འོ་ངས་དཔེ་བརྗེད། ག་རེ་བསམ་བྱུང་ཨ། འདི་ག་ས། འོ་ད་ད་པ་ད་གང་ལོ། ཡོད་ད་ན་ལོ། དེ་ཡང་མེད་ང་པཱ་སྟོབས་རྒྱལ་ལགས་ཀྱིས་བལྟས་བྱུང་ཨ། ཁོ་མི་ཕྱི་རྒྱལ་འགྲོ་དུས་ཉོས་ཡོད་ཟེར་གི། འོ་ཙི་ཨ་མ་ན། འོ་ཙི་ཨ་ནི་གོང་ཞེ་པོ་ཅིག་སྤྲད་མེད་འགྲོ་ཨ། ང་ཚོའི་རོགས་པས་ཟེར་ཡ་ལ། ཆུ་ཚོད་དེ་ཡག་པོ་ཞེ་པོ་འདུག་ཟེར་གི། ཕལ་ཆེར་མི་དམངས་ཤོག་སྒོར་7000་བདུན་བྱས་མེད་ཟེར་འདུག་ཨ། ཨ་པོ་ལོ། ཨ་པོ་ལོ་ཞེ་པོ་སྤྲད་རེད། ཅ་ལག་གོང་ཆེན་པོ་འདི་འདྲ་མ་ལེན་ཨ། དེ་ཚོའི་ཞོག་སྟོབས་རྒྱལ་ལགས་སླེབས་སོང་ཕར་སྤྲད་ཤོག་དོན་མེད། ཡ་སྤྲད་ཡོང་མ་རེད་ཨ་མས། དེ་མིན་པཱ་སྟོབས་རྒྱལ་ལགས་མོ་རང་སེམས་པའི་ཁྱད་རེད། ཉར་དུས་སྤྲད་ཡོང་མ་རེད། ཡིན་དགོས་ཞུ་མེད། པཱ་སྟོབས་རྒྱལ་ལགས་ཁོ་རང་ང་དགའ་པོ་ཡོད་ཟེར་གི། ང་ཡང་ཁོ་རང་ལ་དགའ་པོ་ཡོད། བྱས་ཙང་ཁོང་གི་ཅ་ལག་ལེན་པ་ག་རེ་ཡོད་རེད། རེད་བ་ཨ་མ་ལགས། རེད་རེད་རེད་ཨ་མས། ཧ། པཱ་སྟོབས་རྒྱལ་ལགས་པཱ་སྟོབས་རྒྱལ་ལགས་མ་ལབ་ད། ངས་ཉན་ན་ཁྱད་མཚར་ཞིག་འདུག་བུ། བུ་རུ་བ། ལགས། དེ་ཤོག་ད་པ། ད་ན་ང་། དེ་ཤོག་ད། ང་གཞས་ཉན་གི། དེ་ཚུར་ཤོག་ད། ཡ། དེ་ཚུར་ཤོག་ད་ཅེ་དེ། དེ་ད་པ། པ་ང་རང་གཉིས་འདྲ་པོ་འདུག་གས། འདྲ། ཨ་ཙི་ཨིན་འདྲ་མ་རེད་ད། ཡ་དེ། འདྲ་པོ་ཡོད་གོ་བྱུང་། ཨོ། མི་ཟིག་མི་འདུག་གས། པཱ་ལགས་གཉིས་པའི་ལུག་སྐྱོབ་བྱས་པའི་བཟོ་ཞིག་ཡོད་རེད། དངོས་གནས། ཀྱེ་སྣ་ཁུག་བྱས། ཡ་སྣ་ཁུག་དང་འདྲ་ལེ་ཚོ། འདྲ་པོ་འདུག་འདྲ་པོ་འདུག་ཆོ་ཚོ། ཨ་རོ་ས་མེད་པའི་མི་ཚོ་པཱ་ལགས་ཁྱེད་རང་གཉིས་ལ་ཆ་ཆ་རྐྱང་། ཨ་ཙི་ཀྱེ། ཨ་ཙི། སུ་རེད། པཱ་ལགས་སྐད་ད་མ་ལེ་ད་མགོ། ཉར་ཤུགས་ཆེ་འཐེན་བྱུང་ནི། དེ་དེ་ག་རེ་རེད་འདི། དུ་ད་ཡོང་ཆེ། པར་ཀ་འོ་ད། ད་རྗེས་མ་ངས་དགའ་རོགས་ཅིག་འཚོལ། ཆང་ས་ཅིག་བརྒྱབ། ཨ་ནི་ནི་ངས་ཨར་དེ་ཆ་ཚང་སྒོར་ས། པཱ་ལགས་ཁྱེད་རང་དང་ཆ་ཆ་རྐྱང་བཟོ། དེ་ར་སྒོར་ཅིག་འོ་འོ་ད་འགྲིག་འགྲིག་འོ་ད་འགྲིག་འགྲིག་ཀྱུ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 ། པཱ་ལགས་གད་མོ་ལ་ཉལ་འདུག་ཚེ། ད་སྤུ་གུ་དེ་ཚོ་སེམས་ཁྲལ་ཆོག་མི་འདུག་ང་རང་རང་གི་རེད་ཤག་པཱ་ལགས། ཨ་སྟོབས་རྒྱལ་ལགས་ལ་ཉེས་ཆད་དྲག་པོ་བྱུང་སོང་ངས། གྱི་ཐག་གཅོད་ཡོད་ཤག་ཡོད་ད། འོ་ཙི་བས་ཨ་ནི། དགོང་དག་ཁ་ལག་ཡག་པོ་ཟས་སོང་ངས། རྒྱགས་ཚད་ཟས་སོང་། འོ་ཙི། ཨ་ནི་སངས་རྒྱས་སྦུག་ལ་ཡོད་རེད་ཟེར་ལབ་པས། ལབ་ཡིན། ག་ས་ད་སུན་པ་ལ། ཁ་བཏང་ད་སྟོབས་རྒྱལ་སྟོབས་རྒྱལ་ག་སོང་རེད། ཙི། འོ་ཙི་པཱ་ལགས། གལ་སྲིད། འོ་ཙི་བས་ད་ཡང་གལ་སྲིད་ཡིན་ད། གལ་སྲིད་ག་ས་རེད་ནི། གལ་སྲིད། ད་ཡང་དངོས་གནས་གལ་སྲིད་ཡིན་ད་ཡང་། ཨ་ཙི། ད་སྐད་ཆ་རྡོག་རྡོག་མ་ཤོད་ད། གལ་སྲིད་གལ་སྲིད་མ་སྡོད་ད། ཨ་ལེ་པཱ་ལགས་རང་ཚིག་མ་ཟ་ལ་ཡང་། ཡ་ཡ། གལ་སྲིད། སྔོན་མ། ང་དང་ཨ་ཅོ་སྟོབས་རྒྱལ་འགྲིག་ཡོད་ན། ཨ་ནི་ད་ཚོད་ཨ་ཅོ་སྟོབས་རྒྱལ་སྤུ་གུ་དེ་གས་ང་སྐྱེས་ཡོད་རེད། ཨ་ནི་ང་རང་ཚོའི་ནང་དེ་གས་ད་ཚོད་གྲ་རྒྱས་པོ་ཞེ་པོ་ཅིག་ཆགས་ཡོད་རེད་པ། ཨ་ནི་པཱ་ལགས་རང་ཡིན། ད་ཚོད་སྐྱིད་ཤང་བྱས་བསྡད་ཡ་ཡོད་རེད། དེ། ཨ་མ་དེ་ནི་ག་རེ་ཟེར་དགོས་རེད། ཁྱེད་རང་གཉིས་ཆང་ས་བརྒྱབ་ན་ང་འབྲེལ་བ་ག་རེ་ཡོད་རེད། ང་ཚོ་ག་འདྲ་ཟེར་ན། དེ། ཁྱེད་རང་གཉིས་ཆང་ས་བརྒྱབ་སྤུ་གུ་བརྒྱབ་ན་ང་ཇུས་གཏོགས་ག་ཡོད་རེད་ནི། རྒན་བཀྲ་ཤིས་ལགས། ཟེ། སྟོབས་རྒྱལ་ལགས་ག་ནང་ཡོད་བེ་ཅུར་ཅེ་རྣམ་པས། རྒན་ལགས། ད་ང་སང་ཉིན་དགོངས་པ་ཞུས་བྱས་ཡར་ལོག་འགྲོ་གི་ཡིན། འོ་ཙི། ཉིན་མ་ཁ་ཤས་བཞུགས་འོ་ཙི། མེད་མེད་མེད། ད་ཡང་ལས་ཀ་འདུག་ཨ་ནི། དོན་དག་དེ་ག་འདྲས་བྱས་སོང་ལགས། ལགས་དོན་དག་སྤྱིར་བཏང་བྱས་ན་འགྲུབ་སོང་། འགྲིག་ག་འགྲིག་ག་ད་དུད་ཚང་གྲོས་སླེབས་དང་ཨ་ནི་ངའི་གསོལ་མགྲོན་ཁང་འདི་ལས་འགོ་བཙུགས་ཀྱི་ཡིན། རེད་རེད་རེད། ད་ཡིན་ནའི་ང་འགྲོ་འགྲོ་ལ་ཡ། རྒན་བཀྲ་ཤིས་ལགས་ལ་ཡ། རེ་བ་ཆེན་པོ་ཞེ་པོ་ཅིག་ཞུ་ཡ་ཡིན། ཙི། མཐོང་རྩིས་གནང་མ་རེད། ག་རེ་ཡིན་ནའི་གསུངས་དང་ཙི། ད་ང་རའི་གསོལ་མགྲོན་ཁང་འདི་ཡ་འདུག་སེ་འགོ་བཙུགས་པ་ཡིན་ན་ཨ་འདྲ་ཅིག་དགོས་ཀྱི་ལ། མི་ཡི་གེ་ཤེས་མ་རེད། མི་ཡག་པོ་ཅིག་གིས་འགན་འཁྱེར་མཁན་ཅིག་དགོས་ཀྱི་ལ། རེད་རེད་རེད། དགོས་རེད་དགོས་རེད། བྱས་ཙང་ཨ་ནི་ང་རང་ནི་སྔས་མ་སློབ་གྲྭ་ལ་འགྲོ་མྱོང་མེད་བྱས། ཨ་ནི་ཡོན་ཏན་ཡོད་མ་རེད་བ། འགན་འདི་འཁྱེར་ཐུབ་མི་འདུག་བྱས་ཙང་རྒན་བཀྲ་ཤིས་ལགས་ཁྱེད་རང་ནི་ད་འདི་རུ་བ་ལ་རྒན་ཞུ་ཐུབ་རུ་བ། རེད་རེད་རེད། དེའི་སྐོར་ལ་སྐུ་ཡོན་ཡོད་བྱས། ཨ་ནི་གྲོང་ཁྱེར་ནང་ལ་འབྲེལ་བ་ཡང་ཟབ་ཡོད་རེད་བ། རེད་རེད། བྱས་ཙང་ངའི་གསོལ་མགྲོན་ཁང་འདི་སྤྱི་ཁྱབ་ཀྱི་ཅིང་ལི་ཞིག་གནང་རོགས་གནང་ཞུ་གི་ཡིན། ག་རེ། ང་ལ། འོ། ཞེས་ཞེས་གནང་གི། ད་ཡིན་ན་འདི་ནང་ལས་ཀ་ཞིབ་ཏུ་འདྲ་ཡོད་མ་རེད། རྒྱུན་དུ་ཁྱེད་རང་ཕ་གིར་ཕེབས་ལྟ་ཚེ་ལྟ་ཚེ་ན་ཨ་ནི་ཁོང་ཚོ་ཡང་མངགས་ཆ་བརྒྱབ་ན་དྲག་གི་རེད། ཨ་ནི། སྐུ་མཁྱེན་སྐུ་མཁྱེན་རྒན་ལགས། སྟོབས་རྒྱལ་ལགས། ངའི་ཞབས་ལྷ་ལ་ནི་གྱོང་མེད་པ་ཕུལ་ཆོག་སྟོབས་རྒྱལ་ལགས། ད་ཙི་ངས་འདི་ཡོང་ཨེ་ཡོང་གོ། ཙི། པཱ་ལགས། སྐུ་མཁྱེན། འོང་སོང་ཙི། དེ་བུ་མོ་དུ་བྱས་སོང་ཨ། རྒན་བཀྲ་ཤིས་ལགས། ད་ད་རིང་མེད་མེད་གསུང་རོགས་གནང་། སྐུ་མཁྱེན། ལགས་སོ། སྐུ་མཁྱེན་སྐུ་མཁྱེན། ཐུགས་རྗེ་གནང་། བུ། བུ་ཚོས་སྐྱ་དང་། ལགས་སོ། ཐུགས་རྗེ་གནང་རྒན་བཀྲ་ཤིས་ལགས། ཐུགས་རྗེ་གནང་། གསུམ་འབྲུ་ཉོན་དང་སྐྱེ་གིན་ད། ལགས་སོ། ལགས་ཐུགས་རྗེ་ཐུགས་རྗེ། ལགས་སྟོབས་རྒྱལ་ལགས་ལགས་སོ། ཐུགས་རྗེ་གནང་། ལགས། རྒན་ལགས། ལོ་གསར་པའི་ནང་ལ་བཀྲ་ཤིས་བདེ་ལེགས་ཡིན་ད། ལགས་བཀྲ་ཤིས་བདེ་ལེགས་ཡིན་ད། ཐུགས་རྗེ་གནང་། ལགས། ཐུགས་རྗེ་གནང་། བུ་པཱ་ལགས་ཞལ་འདྲི་ཞུས་དང་། ཐུགས་རྗེ་གནང་། རྒན་བཀྲ་ཤིས་ལགས་སྐུ་མཁྱེན། ད་འདི་ཉེ་ད་ཡིན་ད་ཉེ་ད། ཐུགས་རྗེ་གནང་།